ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གཟིགས་གསན་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཐེངས་འདིར་ང་ཚོའི་ལེ་ཚན་ནང་ཨོ་རི་ས་ཕུན་ཚོགས་གླིང་གི་ཁུལ་དུ་རྒྱ་གར་ཡུལ་མི་ཉམ་ཐག་མང་དག་ཅིག་ལ་ལོ་མང་རིང་ནས་རྒྱུན་བསྲིངས་ཏེ་ཟས་གོས་གནས་མལ་སོགས་ཀྱི་ཐོག་ལ་རོགས་རམ་གནང་མཁན་རྫ་ཀ་ཐོག་རིན་པོ་ཆེ་མཆོག་དང་ལྷན་དུ་རིན་པོ་ཆེ་མཆོག་གིས་ཐོག་མར་དེ་ལྟར་གནང་བའི་དགོངས་པ་ཇི་ལྟར་འཁྲུངས་ཚུལ་སོགས་ཀྱི་ཐོག་ལ་གླེང་མོལ་ཞུ་གི་ཡིན། རིན་པོ་ཆེ་ལགས་ཐོག་མར་དེ་ང་ཚོའི་ལས་རིམ་དུ་ཕེབས་པར་འཚམས་འདྲི་ཞུ་གི་ཡོད། འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དམིགས་བསལ་གྱི་ཡ་དེ་ནོར་ཝེ་རླུང་འཕྲིན་ཁང་གི་རྒྱུན་ལས་རྣམ་པ་ཚང་མ་ལ་ཡ་དམིགས་བསལ་གྱི་དེ་རིང་ང་འདིར་མགྲོན་འབོད་བྱས་པ་འདི་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་གཟིགས་མོ་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སེ་རིན་པོ་ཆེ་ལགས། ད་ཐོག་མར་དེ་ད་སྤྱིར་བཏང་རིན་པོ་ཆེ་ད་མ་མཁྱེན་མཁན་དེ་འདྲས་ཡོད་མ་རེད། ཡིན་པས་ནས་ད་ང་ཚོ་ཡང་མང་ཚོགས་ཚོས་ཡང་མཁྱེན་རྟོགས་སླད་དུ་རིན་པོ་ཆེ་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་། ད་སྤྱིར་བཏང་ངའི་མིང་ལ་ཡ་བཀྲ་ཤིས་རྣམ་རྒྱལ་ཟེར་གྱི་ཡོད། རྒྱུད་སྨད་ཀུན་བཟང་རྣམ་རྒྱལ་ཡང་ཟེར་གྱི་ཡོད་རེད་ཆོས་མིང་ལ། ཨ་ནི་སྤྱིར་བཏང་ད་ཨོ་རི་ས་ལ་ནི་མང་ཆེ་བ་ད་སྤྲུལ་སྐུ་སྤྲུལ་སྐུ་དེ་འདྲ་ཟེར་བསྡད་ཀྱི་ཡོད་རེད། ཨ་ནི་ང་རང་འཚར་ལོངས་བྱེད་ས་དེ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཁྱིམ་གསུམ་པ་ནས་ཡིན། ཨ་ནི་ལོ་9་སྐབས་ལ་ཡ་ཨ་ནི་ལྡེ་ར་ལྡུན་སྨིན་གྲོལ་གླིང་དགོན་པ་གྲྭ་ས་ལ་ཡ་ཞུགས་ཡིན། ཨ་ནི་ལོ་11་སྐབས་ལ་ཡ་ཨ་ནི་སྐྱབས་རྗེ་འཇིགས་བྲལ་ཡེ་ཤེས་རྡོ་རྗེ་རིན་པོ་ཆེ་མཆོག་ནས་ཡ་ཁམས་གླིང་ཚང་རྫ་ཀ་ཐོག་དགོན་གྱི་དེ་ནི་སྤྲུལ་སྐུ་གི་ཡང་སྲིད་རེད། དེ་འདྲ་བྱས་ནས་ཨ་ནི་ངོས་འཛིན་བྱས་རེད། ཨ་ནི་འདིའི་གཞུག་ལ་ཡ་བསླབ་པ་སློབ་གཉེར་རབ་དང་རིམ་པ་ལོ་མང་པོ་བྱས་ཡིན། ཨ་ནི་ཕྱིས་སུ་ཡ་ཇ་པན་ལ་ཕྱིན། ཇ་པན་ལ་ལོ་མང་པོ་ཞིག་བསྡད། ཨ་ནི་ཕྱིས་སུ་ཡ་ཡང་མར་བསྐྱར་དུ་ཡང་བསྐྱར་གཞིས་ཆགས་ལ་ཡོང་བ་དེ་འདྲ་བྱས་ནས་ད་ལྟ་བར་དུ་ད་གཞིས་ཆགས་དང་དེའི་བར་ལ་དེ་འདྲ་མི་ཚེ་སྐྱེལ་བ་དེ་འདྲ་འདྲ་བོ་ཅིག་རེད་ལ། ལགས་སེ། ད་ཉེ་དུ་བལྟས་པ་ད་སྤྱིར་བཏང་རིན་པོ་ཆེ་ད་སྐུ་ན་གཞོན་དུས་ནས་ཀྱང་དམིགས་བསལ་ཡང་དེ་འདྲའི་ང་གང་ཤོར་བའི་སྤྱི་ཚོགས་ལ་སྨན་པའི་དེ་འདྲའི་ཕྱག་ལས་གནང་ཅིག་དེ་འདྲའི་ཅིག་མཐོང་དུས་ཡོད་པ་ཅིག་མཐོང་ཙང་ནི་རིན་པོ་ཆེ་དེ་ཐོག་མར་ད་དེ་འདྲའི་ད་གནང་ཡ་དེ་དགོངས་པ་ག་འདྲ་ར་ཞིག་འཁྲུངས་ཡོད་ན། ད་སྤྱིར་བཏང་ང་རང་ཆུང་ཆུང་སྐབས་སུ་ནས་ཅིག་ག་རེ་ཟེར་དགོས་རེད། ལག་པ་ཤང་པོ་འདྲ་བོ་ཅིག་དང་སེམས་པ་གུ་ཡངས་པོ་འདྲ་བོ་ཅིག་ཆུང་ཆུང་སྐབས་སུ་ནས་ཡོད། ཨ་ནི་དེ་མེད་ན་ཡང་ཨ་ནི་ཅིག་གི་གཞིས་ཆགས་རང་ལ་སྔོན་མ་ཆུང་དུས་ནས་ཅིག་ང་རང་ངོས་ནས་གཞིས་ཆགས་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་ལས་འགུལ་རབ་དང་རིམ་པ་དེ་འདྲའི་མང་པོ་སྤེལ་མྱོང་། ཕྱིས་སུ་ཕྱི་ལོ་1996་དེ་འདྲའི་ཞིག་སྐབས་ལ་ཡ་འཕགས་པ་སྤྱན་རས་གཟིགས་སྐུ་དངོས་པོ་ཡ་ཇ་པན་ལ་ཡ་ཞལ་མཇལ་བྱེད་ཡ་གི་གོ་སྐབས་དེ་འདྲ་བྱུང་སོང་། སྐབས་དེ་དུས་ཡིན་ན་ནི་ཕྱི་རྒྱལ་ལ་འགྲོ་མཁན་དཀོན་པོ་རེད། ཨ་ནི་འཕགས་པ་སྤྱན་རས་གཟིགས་མཆོག་གིས་ཡ་ད་ཁྱེད་རང་དེ་འདྲ་གཞིས་ཆགས་གཉོམ་ཆུང་ནས་ཡར་ཡོང་རྒྱུ་རེད་ཤག་ཁྱེད་རང་མར་གཞིས་ཆགས་རང་ལ་ཅིག་ཕན་ཐོགས་ཐུབ་ན་དཔེ་མི་སྲིད་ཡག་པོ་ཡོད་རེད། ངེས་པར་དུ་ཕན་ཐོགས་ཡ་གི་ལས་ཀ་ཅིག་སྒྲུབ་ཨ། དེ་འདྲ་ཅིག་བཀའ་གནང་སོང་། བཀའ་དང་དགོངས་པ་གཞིར་བཟུང་བྱས་ནས་གཞིས་ཆགས་ནང་ལོགས་ལ་ད་དཔེ་ཞེ་པོ་ཞེ་པོ་དེ་འདྲ་ད་ག་ཡི་བྱུང་མ་སོང་། དེ་ཡིན་ན་ཡང་གཞིས་ཁྱིམ་གསུམ་པ་ནང་ལོགས་ལ་སྐབས་དེ་དུས་ད་དཔེར་ན་ཆ་བཞག་གི་ན་ཕྱི་ལོ་1998་ཟེར་རེད། སྐབས་དེ་དུས་ནས་ཡ་རྒྱ་གར་སྒོར་མོ་འབུམ་8་ཀྱི་ཨ་ནི་ཚོགས་ཁང་གི་དཀའ་ངལ་དཔེ་མི་སྲིད་ཆེན་པོ་ཡོད་དེ་ཆགས་བསྡད་ཀྱི་ཡོད་རེད། དཔེར་ན་ཆ་བཞག་གི་ན་ཕྲུ་གུ་རང་སྦྱོང་བྱེད་ས་ཡིན་ན་རེད། ཨོ་ཡ་ད་ག་ནང་བཞིན་ཀེམ་གྱི་ཚོགས་འདུ་ཚོགས་ས་ཡིན་ན་རེད། རྒྱལ་བའི་ཞབས་བརྟན་སྒྲུབ་ས་ཡིན་ན་རེད། ཨ་ནི་ད་ག་ནང་བཞིན་གྱི་ད་རིག་གཞུང་འཁྲབ་སྟོན་བྱེད་ས་ཡིན་ན་རེད། ཚོགས་ཁང་དེ་དཔེ་གནད་འགག་ཞིག་མཐོང་སོང་། སྐབས་དེ་དུས་ནས་ཡ་འབུམ་8་ང་རང་རང་གི་རོགས་པ་བྱས་ནས་དེ་འདྲ་བྱས་ནས་ཚོགས་ཁང་ཅིག་རྒྱབ་ཡ་བྱུང་སོང་། དེའི་མཉམ་དུ་ལ་ད་མུ་མཐུད་ནས་ད་ལྟ་མ་རེད་བར་དུ་ཅིག་ཆེ་ཆུང་ལ་མ་ལྟོས་པར་རབ་དང་རིམ་པ་ལས་ཀ་དེ་འདྲ་བྱེད་རྒྱུ་བྱུང་སོང་ལ། ལགས་སེ། ཨ་ནི་རིན་པོ་ཆེ་ད་གོང་དུ་གསུངས་པ་ནང་བཞིན་རེད། ད་གཞིས་ཆགས་ལ་ཡ་ད་ལྟ་ཚོགས་ཁང་གསར་རྒྱག་རེད། གཙོ་བོ་ཅིག་ད་ཕལ་ཆེར་རིན་པོ་ཆེ་གིས་ད་ལྟ་ཐོག་མར་དེ་ལ་ད་ཨོ་རི་ས་ནང་ལོགས་ལ་ད་ད་ལྟ་ཁོར་ཡུག་གཙང་བཟོ་གནང་ཡ་ཅིག་ཕལ་ཆེར་རིན་པོ་ཆེ་གིས་ད་ཐུགས་འགན་ཅིག་བཞེས་པ་དེ་ལོ་གཅིག་ལྷག་ཙམ་འདྲ་བོ་ཅིག་དེ་ངོ་སྤྲོད་ཅིག་གནང་རོགས་གནང་། ཨོ་སྤྱིར་བཏང་དེ་འདྲ་རེད། གཞིས་ཆགས་ནང་ལོགས་ལ་ད་ཅིག་ལས་ཀ་རབ་དང་རིམ་པ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཅིག་ང་ཚོ་དེང་སང་དྲ་རྒྱ་ནང་མཐོང་བསྡད་དུས་འཛམ་གླིང་ནང་ལོགས་ལ་ཡ་ད་ཅིག་ཁོར་ཡུག་གི་དཀའ་ངལ་དེ་དཔེ་མི་སྲིད་ཀྱི་ཆེན་པོ་ཅིག་དང་ཁོར་ཡུག་གི་འགན་དེ་ཚང་མ་ང་ཚོ་མཉམ་འཁུར་བྱེད་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་དེ་འདྲ་ཅིག་མཐོང་སོང་། ཨ་ནི་བྱས་ཙང་ང་རང་གི་ད་ཅིག་དམིགས་བསལ་གྱི་ཨོ་རི་ས་ས་གནས་རང་ལ་ཡ་ང་ཚོ་བོད་ཀྱི་ཀེམ་ལྔ་ཡོད་རེད། ད་ག་ནང་བཞིན་གྱི་རྒྱ་གར་ཡུལ་མི་གི་ད་བ་ཛར་ནང་བཞིན་ཚོང་ཁང་ཆུང་ཆུང་དེ་འདྲ་ཁ་ཤས་ཅིག་ང་ཚོ་ཀེམ་དེ་སྦྱར་བསྡད་རྒྱུ་དེ་འདྲ་ཡོད་རེད། དེ་ཚོ་ཚང་མ་ལ་ཡ་ད་ཉི་མ་ཕལ་ཆེར་ཉི་མ་བཞི་ཙམ་རིང་ག་ལ་དེ་ལ་ཡ་ང་རང་གཅིག་པོ་ཅིག་མ་རེད། ད་ག་ནང་བཞིན་ཨོ་རི་ས་གི་བུད་མེད་རེད། ད་ག་ནང་བཞིན་གཞོན་ནུ་རེད། ད་ག་ནང་བཞིན་དགོན་སྡེ་ཁག་རེད། ད་ག་ནང་བཞིན་ཀེམ་མི་མང་རེད། ཚང་མ་གི་དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་གནང་སོང་། ཨ་ནི་ཉི་མ་བཞི་ཙམ་རིང་ག་ལ་ཀེམ་ཆ་ཚང་དེ་འདྲ་ཅིག་གཙང་མ་བཟོ་ཡ་གི་གོ་སྐབས་དཔེ་མི་སྲིད་ཡག་པོ་བྱུང་སོང་། ཡིན་ན་ཡང་ད་འདི་ཅིག་ང་རང་མི་གཅིག་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་ཀ་འདི་རྒྱུན་སྐྱོང་ཐུབ་མ་སོང་། ཡིན་ན་ཡང་མ་འོངས་པ་ལ་མུ་མཐུད་ནས་ལས་ཀ་བྱེད་ཡ་གི་འཆར་གཞི་ཡོད་ལ། ལགས་ལགས་སེ། ཨ་ནི་སྤྱིར་བཏང་ད་རིན་པོ་ཆེ་ཕ་གིར་ད་ཨོ་རི་ས་ལ་ད་ལྟ་བཞུགས་པའི་སྐབས་སུ་ད་གཞིས་གྲོང་གསུམ་པ་གི་གཙོ་བོ་གྱུར་པའི་ཡང་གཞིས་གྲོང་དང་པོ་དང་གཉིས་པ་དེ་འདྲ་ལ་དུ་ཕྱག་ལས་གནང་ཡ་བྱུང་ཤག་ཡིན་པས་ན་དམིགས་བསལ་ད་རིན་པོ་ཆེ་ངོས་ནས་ཡང་རྒྱ་གར་ཡུལ་མི་ཚོ་ལ་ཡ་རང་ཐུགས་འགན་གཙོ་བཞེས་ཐོག་ནས་ད་ལྟ་ཞབས་ཕྱི་ཞུ་ཡ་བྱོས་རེད་པ་ལ། དེ་དགོངས་པ་ཐོག་མ་ག་འདྲ་ར་ཅིག་འཁྲུངས་ཡོད་ན། ད་སྤྱིར་བཏང་ད་ལྟ་ཁྱེད་རང་གསུང་མཁན་རེད། ཁ་ཤས་ཟེར་མཁན་འདུག་ཁྱེད་རང་རྒྱ་གར་ལ་རོགས་པ་ཞེ་པོ་བྱེད་ཀྱི་འདུག་བོད་པ་ལ་ཞེ་དྲག་ རོགས་པ་བྱེད་ཀྱི་མི་འདུག་ཟེར་མཁན་དེ་འདྲ་འདུག་ཡིན་ན་ཡང་བོད་པ་ལ་ངས་རོགས་པ་བྱས་པ་དེ་ཨ་ནི་ད་དྲ་རྒྱ་གི་བརྒྱུད་ནས་དམིགས་བསལ་བཏོན་ཡོད་མ་རེད་མ་གཏོགས་ཅིག་གིས་བོད་པ་ལ་རོགས་པ་མ་བྱས་པ་དེ་འདྲ་མ་རེད། དཔེར་ན་ཆ་བཞག་གི་ན་ང་ཚོ་ཨོ་རི་ས་ཀེམ་དང་པོ་ལ་ངེད་ཀྱི་བརྒྱུད་ནས་ག་ལ་གང་འཚམ་ཞབས་ཕྱི་ཞུ་ཡག་གི་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་ཀེམ་གཉིས་པ་ལ་ཡང་ག་ལ་གང་འཚམ་གྱི་ཞབས་ཕྱི་ཞུ་ཡག་གི་གོ་སྐབས་དེ་འདྲས་བྱུང་སོང་། ད་ག་ནང་བཞིན་ད་ཀེམ་གསུམ་པ་ལ་ད་ཅིག་ང་རང་འཚར་ལོངས་བྱེད་ས་ཕ་གི་ཡིན་དུས་ད་དེ་བརྗོད་མ་དགོས་པ་རེད། ཚང་མས་ཧ་གོ་དགོས་པ་རེད། ང་རང་གིས་གང་དྲག་དྲག་བྱས་ཡོད་རེད། འདི་ཡིན་དུས་ང་ཚོའི་ཨོ་རི་ས་ལ་ཡོད་ཡ་དེ་ཀེམ་ལྔ་ཡོད་རེད། ད་ད་ལྟ་མ་རེད་བར་དུ་ཀེམ་བཞི་པ་དང་ལྔ་པ་གཉིས་ལ་ང་རང་གིས་དམིགས་བསལ་གྱི་དེ་འདྲས་ཨ་ནི་ཕྱག་རོགས་དེ་འདྲས་ག་ཡི་ཐུབ་མ་སོང་སྟེ། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་ང་རང་སེམས་ལ་ཡོད། མ་འོངས་པ་ལ་ཀེམ་བཞི་པ་རེད། མ་འོངས་པ་ལ་ཀེམ་ལྔ་པ་རེད། དངོས་གནས་དྲང་གནས་ང་རང་གིས་བྱེད་ཐུབ་ཡག་གི་ནུས་པ་གཅིག་དང་དངོས་གནས་དྲང་གནས་ཀྱི་བྱེད་ཡག་གི་དུས་ལ་བབ་འདུག་དངོས་གནས་འདི་རན་པ་ཅིག་རེད་འདུག་བསམ་པ་ཅིག་དང་ང་རང་གིས་ཐུབ་པ་བྱས་ན་100%ཐམ་པ་མ་འོངས་པ་ལ་ཀེམ་ད་ག་ནང་བཞིན་བཞི་པ་རེད་ལྔ་པ་རེད་དེ་ཚོ་ལ་རོགས་པ་བྱེད་ཡག་གི་བསམ་བློ་ཡོད། རྒྱ་གར་ལ་རོགས་པ་བྱེད་ཡག་དེ་གཙོ་ཆེ་ཤོས་དེ་ག་རེ་ཡིན་ཟེར་ན། ད་སོ་སོ་མདུན་ལ་ཡང་དངོས་གནས་དྲང་གནས་ཀྱི་ཅིག་ཟ་ཡ་མེད་རྒྱུ་ཅིག་དང་འཐུང་ཡ་མེད་རྒྱུ་ཅིག་དང་ཨ་ནི་གློག་གི་དཀའ་ངལ་དང་ཆུ་གི་དཀའ་ངལ་དང་ཨ་ནི་སློབ་སྦྱོང་གི་དཀའ་ངལ་དང་གང་ས་ཅི་ནས་དཀའ་ངལ་ཆེན་པོ་ཅིག་མཐོང་ཐུབ་དུས་ད་འདི་ལ་ཡ་སྒོར་མོ་འབུམ་མང་པོ་དང་ཀོ་རོར་མང་པོ་གི་རོགས་པ་བྱེད་དགོས་ན་ང་ཚོ་གི་ཐུབ་ཡ་ཡོད་མ་རེད། ང་ཚོའི་ངོས་ནས་ཡ་དཔལ་འབྱོར་འདུ་འགོད་ཆུང་ཆུང་ཅིག་གིས་ཁོང་ཚོ་ལ་ཕན་ཐོགས་ཆེན་པོ་ཅིག་ཐུབ་ཀྱི་ཡོད་ན་དེ་ད་ཡིན་ད་ཡིན་དངོས་གནས་དྲང་གནས་ཀྱི་བྱེད་དགོས་ཡ་རེད་འདུག་བསམ་བསམ་ཅིག་རེད་སོང་། སྤྱིར་བཏང་ང་ཚོ་འཕགས་པ་སྤྱན་རས་གཟིགས་ཀྱིས་ཡ་དུས་དང་རྣམ་པ་ཀུན་ཏུ་གསུང་གི་ཡོད་རེད། ས་གནས་རྒྱ་གར་ཡུལ་མི་དང་དངོས་གནས་དྲང་གནས་ཀྱི་མཐུན་ལམ་བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་གསུངས་ཡ། ང་རང་གིས་དུས་དང་རྣམ་པ་ཀུན་ཏུ་ས་གནས་ཡུལ་མི་ལ་མཐུན་ལམ་བྱེད་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ང་ཚོ་ལུང་པ་འདི་ལ་གནས་དགོས་ཀྱི་ཡོད་ན། ཨ་ནི་ང་ཚོ་ལུང་པ་འདི་གི་མི་དང་འབྲེལ་བ་མ་བྱེད་ན་ང་ཚོ་ལ་འགྲོ་ཐབས་དང་བསྡད་ཐབས་མི་འདུག་ང་ཚོ་ད་བོད་ལ་ཡ་གཞིས་བྱེས་བོད་མི་གཉིས་མཉམ་འཛོམས་མ་རེད་ཀྱི་བར་དུ་ང་ཚོ་ས་ཆ་དེར་བསྡད་དགོས་ཀྱི་ཡོད་རེད་བ། བསྡད་དགོས་དུས་སོ་སོ་ཡར་འགྲོ་དུས་མི་གིས་ཡ་སོ་སོ་ལ་བརྩི་མཐོང་ཡོད་པ་ཅིག་དང་ཅིག་དགའ་དགའ་བྱེད་ས་ཅིག་དང་། མར་འགྲོ་ན་མི་གིས་ཅིག་དངོས་གནས་དྲང་གནས་དགའ་དགའ་བྱེད་ས་བྱུང་ན་སོ་སོ་ཡིན་ན་སྐྱིད་པོ་འདུག་བ། ཕར་ཕྱོགས་ཡིན་ན་སྐྱིད་པོ། རང་བཞིན་ཚང་མ་དེ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་ཀྱི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་རྒྱལ་བའི་བཀའ་ཡིན་ད་ཡིན། ང་རང་གིས་ཆུང་ཆུང་སྐབས་སུ་ནས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་གི་ཡོད་ལ། ལགས་སེ། ཨ་ནི་རིན་པོ་ཆེ་ངོས་ད་ད་ལྟ་རྒྱ་གར་ཚོ་ལ་དགུན་དུས་སྐབས་སུ་ཡང་ཁོང་ཚོ་ཡང་ད་གཟིམ་ཆས་དེ་འདྲ་གནང་ཡ་རེད། ད་ནང་བཞིན་ཡང་ནི་ད་འཐུང་ཆུ་དཀའ་ངལ་ཆེན་པོ་འཕྲད་ཡོད་སོང་ཙང་ད་ལྟ་ཁྲོན་པ་ཕལ་ཆེར་ལྔ་ལྷག་ཞིག་དེ་འདྲ་ཞིག་རིན་པོ་ཆེ་གིས་གསར་བཞེངས་གནང་འདུག་བ་ལ། དེ་དང་ད་ནང་བཞིན་ཡང་ཁོང་ཚོ་ད་ལྟ་ད་ཏོག་དབྱིབས་གཉན་རིམས་དེ་ཁྱབ་གདལ་བྱུང་བ་ནས་བཟུང་ཀྱང་ཁོང་ཚོ་སྐམ་ཟས་ལ་སོགས་པ་དེ་འདྲ་ཅིག་སྦྱིན་པ་གནང་བ་ཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་དཔལ་འབྱོར་དེ་ཚོ་ཡང་བསྡུ་རུབ་གནང་ཡ་དེ་ག་འདྲ་རེ་ཞིག་གནང་གི་ཡོད་ན། ད་སྤྱིར་བཏང་ད་ལྟ་བར་དུ་ད་ངའི་ལས་ཀ་བྱས་ནས་ལོ་10ལྷག་ཕྱིན་སོང་། ལོ་10ནང་ལོགས་ལ་ཕལ་ཆེར་ལོ་8ང་རང་རང་སྒེར་གྱི་ད་དཔལ་འབྱོར་ག་ཚད་ཡོད་ན་ང་རང་སྒེར་གྱི་དཔལ་འབྱོར་རང་བཏང་པ་ཡིན། ད་ཡིན་ན་ཡང་ངས་ཀྱི་སྒེར་གྱི་དཔལ་འབྱོར་བཏང་ཡིན་ཟེར་དུས་ཧ་མ་གོ་མཁན་ཅིག་གིས་ཨོ་ད་ཁོས་འབུམ་མང་པོ་ཞིག་རོགས་པ་བྱས་ཡོད་ས་རེད་བསམ་སྲིད་པ་རེད། དེ་འདྲ་ག་ཡང་མ་རེད། ང་རང་ཚོ་སུ་ཡིན་ན་གི་བྱེད་ཐུབ་ཡ་དེ་འདྲ་རེད། དཔེར་ན་ཆ་བཞག་གི་ད་ལྡི་ལི་འདྲ་བོ་དང་རྒྱལ་ས་ཆེ་ཡ་སྡེ་བ་ཡིན་ན་ཅིག་སྒོར་མོ་འབུམ་མང་པོ་མེད་ན་རོགས་པ་བྱེད་ཐུབ་ཡ་ཁག་པོ་རེད་འདུག་བ། ང་ཚོ་མི་སྒེར་ལ་དངོས་གནས་དྲང་གནས་ཀྱི་གཞིས་ཆགས་ཉམ་ཐག་ཟ་རྒྱུ་མེད་མཁན་འཐུང་རྒྱུ་མེད་མཁན་དེ་འདྲ་ཡིན་དུས་སྐབས་སུ། དངུལ་ཞེ་དྲག་མེད་ན་ཡང་ཁྱེད་རང་གི་རོགས་པ་ཚད་དང་ལྡན་པ་ཅིག་བྱེད་ཐུབ་ཀྱི་ཡོད་རེད། དེ་བྱས་པ་ཡིན་ན་ང་རང་ཚོ་རང་བཞིན་སུ་ཡིན་ན་བྱེད་ཐུབ་ཡ་ཅིག་རེད་མ་གཏོགས་ཅིག་གིས་དེ་ང་རྒྱུ་ཆེ་དྲགས་ང་དཔལ་འབྱོར་ཆེ་དྲགས་ང་པེ་ཤག་ཡོང་ཁུངས་མང་དྲགས་ནི་དེ་འདྲ་གང་དགོས་ཅིག་མ་རེད། དེ་ཡིན་དུས་རང་བཞིན་སུ་ཡིན་ན་བྱེད་ཐུབ་ཡ་ཅིག་རེད། བྱས་ཙང་ལོ་8རིང་ག་ལ་ངས་བྱས་རེད། ཨ་ནི་ཕྱིས་སུ་ཡ། ཨོ་རི་ས་ས་གནས་རང་གི་ཡ་ད་ཁོང་ཚོ་གི་རླུང་འཕྲིན་ཁང་ནས་ཡང་ང་ལ་འབྲེལ་བ་བྱས་ནས་ཁོ་རང་ཚོ་རླུང་འཕྲིན་ཁང་ལྔ་ཙམ་ཅིག་གིས་ང་ལ་དྲི་བ་དྲིས་ལན་བྱས་དེ་འདྲ་བྱེད་དུས། ཨ་ནི་ས་གནས་ཡུལ་མི་མང་པོ་ཅིག་གིས་འདི་མཐོང་ནས་དཔེ་མི་སྲིད་ཀྱི་དགའ་པོ་བྱེད་ཀྱི་འདུག་ཨོ་ཁྱོད་ཚོ་སྐྱབས་བཅོལ་ཅིག་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ང་ཚོ་དེ་ས་གནས་ཀྱི་མི་མང་ལ་ཡ་དེ་འདྲའི་ཕན་ཐོགས་བྱེད་ཀྱི་འདུག་ཟེར་ནས་དཔེ་མི་སྲིད་ང་ལ་ཡ། ཁ་པར་ཡོང་མཁན་ཡོང་གི་འདུག་ད་ག་ནང་བཞིན་གྱི་ཊེགསི་མེ་སེ་ཇི་ཡོང་གི་འདུག་ད་ག་ནང་བཞིན་གྱི་ཅིག་ད་ཐུག་དུས་ཕར་ངོ་མ་ཤེས་ན་སུས་ངོ་ཤེས་མཁན་དེ་འདྲས་རེད་བསྡད་ཀྱི་འདུག་རླུང་འཕྲིན་གྱི་བརྒྱུད་བྱས་ནས། དེ་ཡིན་དུས་སྐབས་སུ་ཨ་ནི་ག་རེ་ཟེར་དགོས་རེད། དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་མཐོང་ནས་ཨ་ནི་ང་རང་གི་ད་ལྟ་ཡུ་ཊུབ་ཆེ་ནལ་ཅིག་བཟོ་ཡ་འགོ་བཙུགས་ཡིན། གང་ཡིན་ཟེར་ན་ད་ང་མི་གཅིག་གིས་བྱས་པ་ལས་ད་དངོས་གནས་མི་མང་པོ་གིས་བྱས་ན་སོ་ཤལ་མི་ཌི་ཡ་དེ་བེད་སྤྱོད་བཏང་ན་དེ་དངོས་གནས་དྲང་གནས་ཤུགས་ཆེན་པོ་ཅིག་དང་ཡག་པོ་ཅིག་རེད་འདུག་བསམ་ནས་ཨ་ནི་ང་རང་གི་ཡུ་ཊུབ་བཟོ་ཡ་འགོ་བཙུགས་རེད། དེ་ཡིན་དུས་ད་ལོ་2ཙམ་ཅིག་ཕྱིན་སོང་། དེའི་ནང་ལོགས་ལ་ད་ད་ལྟ་མ་རེད་བར་དུ་ང་ལ་རོགས་པ་བྱེད་མཁན་གཙོ་ཆེ་ཤོས་དེ་ད་ལྟ་ཧོང་ཀོང་ལ་བཞུགས་མཁན་བློ་གྲོས་རྒྱལ་མཚན། ཁོ་རང་ཡང་དངོས་གནས་དྲང་གནས་ཀྱི་ཕྱི་གི་རྣམ་པ་དང་ཕྱི་གི་གཏེར་སོ་ཡང་ཡག་པོ་ཡོད་པ་མ་ཚད་ཅིག་གི་ནང་སེམས་ཀྱི་བསམ་བློ་བཏང་སྟངས་དང་ནང་སེམས་ཀྱི་ཀུན་སློང་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། སྤྱིར་བཏང་ཁོས་ཀྱི་ད་དགོན་པ་ཁག་ལ་དཔེ་མི་སྲིད་ཀྱི་ཞབས་ཕྱི་ཞུ་གི་ཡོད་རེད། ད་ག་ནང་བཞིན་ང་ལ་ཡ་ད་ཅིག་ལོ་2ནང་ལོགས་ལ་རོགས་པ་བྱེད་མཁན་གཙོ་བོ་དེ་ད་ལྟ་མ་རེད་བར་དུ་ཁོ་རང་རང་རེད། དེའི་མཉམ་དུ་ལ་ད་ཡུ་ཊུབ་བརྒྱུད་ནས་ཡ་ཅིག་ད་ཡུལ་གྲུ་ཁག་ག་བ་ག་སར་ཅིག་ཁྱབ་སྤེལ་རེད་འགྲོ་དུས་སྐབས་སུ་ངོ་མ་ཤེས་ཀྱི་དེ་འདྲས་ཀྱི་འབྲེལ་བ་བྱས་ནས་ཡ་ད་ངས་ཀྱི་ཌོ་ལར་1000ཡོད། ངས་ཀྱི་ཌོ་ལར་500ཡོད་ཟེར་ནས་དེ་འདྲས་ང་ལ་རོགས་པ་བྱེད་བསྡད་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ངས་ད་ལྟ་དུས་ཚོད་ཡོད་ན་རོགས་པ་བྱེད་མཁན་མི་ཁ་ཤས་ཅིག་མིང་ཅིག་བགྲངས་བཞག་ན་དུས་ཚོད་འགྲིག་གི་འདུག་བ། ད་ལྟ་གཙོ་ཆེ་ཤོས་དེ་ད་བློ་གྲོས་ལགས་བཤད་མི་དགོས་པ་བྱས། བློ་གྲོས་རྒྱལ་མཚན་བཤད་མི་དགོས་པ་བྱས། ད་ག་ནང་བཞིན་གྱི་ད་ལྟ་ར་ཤི་ཡ་ལ་བཞུགས་བསྡད་མཁན་ད་ལྟ་དགེ་བཤེས་འཕྲིན་ལས་ལགས། རོ་ཤེལ་ལ་བཞུགས་ཀྱི་ཡོད་རེད། ཁོ་རང་ང་ལ་ཅིག་དུས་དང་རྣམ་པ་ཀུན་ཏུ་ཕྱག་རོགས་གནང་མཁན་གཅིག་རེད། ད་ག་ནང་བཞིན་གྱི་ཨ་ནི་སན་ཧྥ་རན་སིས་ཀོ་ལ་བཞུགས་མཁན་ཨ་ནི་བུ་མོ་ཆོས་ཉིད་དང་ཁོ་རང་གི་སྤུན་ཀྱག་ཀུན་དགའ་ཡར་འཕེལ། ད་ག་ནང་བཞིན་གྱི་སུད་སི་ལ་བཞུགས་མཁན་དཔལ་ལྡན་མགོན་པོ། ད་ག་ནང་བཞིན་གྱི་སུད་སི་ལ་བཞུགས་མཁན་མཁའ་འགྲོ་ལགས། ད་ག་ནང་བཞིན་གྱི་ཁེ་ན་ཌ་ལ་བཞུགས་མཁན་ང་ཚོ་ཨོ་རི་ས་ནས་ཡིན་པ། ཀེམ་དང་པོ་ནས་ཡིན་པ་བྱམས་པ་ལྷ་མོ། ཀེམ་གསུམ་པ་ནས་ཡིན་པ་ཚེ་རིང་པད་མ། ད་ག་ནང་བཞིན་གྱི་ཡང་འཆི་མེད་དབང་མོ་ཟེར་མཁན་བུ་མོ་ཞིག་འདུག་ད་འདི་མོ་རང་སྔོན་མ་ཕལ་ཆེར་མ་སུ་རིའི་བོད་ཁྱིམ་སྡེ་བ་ནས་ཡིན་ས་རེད། ད་ལྟ་ཨ་རི་ལ་བཞུགས་ཀྱི་འདུག་མོ་རང་གིས་རོགས་པ་བྱས་རེད། ད་ག་ནང་བཞིན་གྱི་ཀྲོ་ནི་བློ་བཟང་ཟེར་གྱི་རེད། ཡང་མིང་དངོས་གནས་བློ་བཟང་རེད། ཀྲོ་ནི་ཀྲོ་ནི་ཟེར་ཁོ་རང་རེད། ད་ག་ནང་བཞིན་གྱི་དེ་ནས་ཡང་བུ་མོ་ཚེ་རིང་ཟེར་མཁན་ཅིག་ད་ལྟ་པེན་སིལ་ཝེ་ནི་ཡ་ལ་བཞུགས་ཀྱི་འདུག་ཨ་ནི་མོ་རང་གིས་ཡང་རོགས་པ་བྱས་སོང་། ད་ག་ནང་བཞིན་གྱི་ཨ་ནི་ཧྥ་རན་སི་ནས་ད་ལྟ་ཡང་ཁ་པར་ཅིག་སླེབས་སོང་། བུ་མོ་འཕྲིན་ལས་ཟེར་མཁན་ཅིག་སྤྱི་ཟླ་4་པ་ནང་ལ་འདས་གྲོངས་ཕྱིན་ཤག་མོ་རང་གི་མིང་ཐོག་ནས་ཡང་ཡིན་ཟེར་ནས་དེ་འདྲ་བྱས་ནས་ཡང་དངུལ་གྱི་རོགས་པ་སླེབས་སོང་། དེ་ཡིན་དུས་ད་ལྟ་དེ་རོགས་པ་བྱེད་མཁན་ད་དེ་ཚོ་རེད། མིང་བགྲང་བཞག་རྒྱུ་དེ་ཚོ་འདི་ནང་ལོགས་ལ་ཆད་པ་དེ་འདྲ་ཕལ་ཆེར་ཡོད་ཀྱི་རེད། ཨ་ནི་ཆད་པ་དེ་འདྲ་ཡོད་ན་དགོངས་དག་ཞུ་ཡ་ཡིན། དེ་མ་གཏོགས་གཅིག་གི་ད་ལྟ་རོགས་པ་བྱེད་མཁན་དེ་ཚོ་ཚང་མ་ལ་ཡ་ད་ངས་དེ་ད་ལྟ་ནོར་ཝེ་རླུང་འཕྲིན་ཁང་བརྒྱུད་བྱས་ནས་ཨ་ནི་ཁྱེད་རང་ཚོ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་པེ་ཤ་ཡོང་ཁུངས་འདྲ་བོ་དེ་འདི་འདྲ་འདྲ་བོ་རེད་ལ། ལགས་སེ། ཨ་ནི་རིན་པོ་ཆེ་ལགས། ད་སྤྱིར་བཏང་ད་ཨོ་རི་ས་ཁུལ་དང་ད་རྒྱ་གར་ཡུལ་མི་ཉམ་ཐག་ཚོའི་ཆེད་དུ་ཕལ་ཆེར་ད་སྡོད་ཁང་11་ཙམ་དེ་འདྲ་ཅིག་གསར་རྒྱག་དང་ཉམས་གསོ་གནང་ཡ་དེ་འདྲ་ཅིག་བྱུང་ཤག་ད་ནང་བཞིན་ད་ལོ་10་གོང་ལ་ཡ་ཕལ་ཆེར་ད་རྒྱ་གར་སློབ་མ་20་ལྷག་ཅིག་ད་སློབ་ཡོན་གནང་ཡ་ད་དེ་འདྲ་བྱུང་། དེ་ཚོ་ཡང་གནས་སྟངས་ཤིག་ངོ་སྤྲོད་གནང་། ད་འདི་འདི་འདྲ་རེད། ཕ་གི་ས་གནས་རང་ལ་ད་ཅིག་དངུལ་དང་ཁ་ལག་དེ་འདྲ་སྤྲད་བཞག་པ་ཡིན་ན་ཁོ་གནས་སྐབས་གནས་སྐབས་ཀྱི་བདེ་བ་རེད་མ་གཏོགས་ཅིག་གི་མཐར་ཐུག་ལ་ཕན་ཐོགས་ཡ་ཞེ་དྲག་མི་འདུག་ཨ་ནི་བྱས་ཙང་ང་རང་གིས་ད་དེའི་མཉམ་དུ་ལ་ཡ་སྤུ་གུ་དེ་ཚོ་ཏོག་ཙམ་སློབ་སྦྱོང་འདྲ་བོ་ཅིག་སྤྲད་ཐུབ་ན་བསམ་སོང་། སྔས་མ་ངའི་སྤུ་གུ་25་ཙམ་ཅིག་སློབ་གྲྭ་ལ་སེན་ཊར་སི་ཀུལ་དེ་དུས་ང་རང་ཚོ་གི་ད་ལྟ་སམ་བྷོ་ཊ་དེ་སེན་ཊར་སི་ཀུལ་རེད། དེ་དུས་ཨ་ནི་རྒྱ་གར་གྱི་ཡུལ་མི་གི་སྤུ་གུ་10%་ལེན་གྱི་ཡོད་རེད། 10%་ལེན་དུས་དེ་དུས་ཡུལ་མི་གི་སྤུ་གུ་25་དེ་ནང་ལོགས་ལ་ང་རང་རང་གིས་འགྲོ་སོང་བཏང་ནས་དེ་ནང་ལོགས་ལ་བླུགས་བྱས་ནས་ད་ལྟ་མ་རེད་བར་དུ་སྤུ་གུ་ཕལ་ཆེར་15་ཙམ་ཅིག་འཛིན་གྲྭ་10་པ་ཐོན་ནས་ཕྱིན་ཚར་རེད། ད་ད་ལྟ་སྤུ་གུ་ཁ་ཤས་ཅིག་འཛིན་གྲྭ་བདུན་པ་བརྒྱད་པ་དེ་བ་ལ་ཡོད། དེ་འདྲ་རེད། ད་དེ་ཚོ་དེ་ཚོ་རེད། ཡང་གཞན་དག་དེ་ད་ཁ་སང་ཏ་རིག་11་ལ་ཡ་ཟླ་བ་གཉིས་ཏག་ཏག་འགྲོ་གི་ཡོད་རེད། གང་ཡིན་ཟེར་ན་ལོག་ཌའུན་ལ་སློབ་གྲྭ་མང་པོ་ཅིག་སྒོ་བརྒྱབ། ཨ་ནི་ཁ་ལག་དེ་ཚོ་སྤུ་གུ་དེ་ཚོ་ལ་དུས་ཚོད་ཏག་ཏག་མ་རག་དཔེ་མི་སྲིད་ཀྱི་དཀའ་ངལ་ཆེན་པོ་ཅིག་ང་རང་མཐོང་བསྡད་ཀྱི་འདུག་བྱས་ཙང་ད་ང་རང་གི་དཀའ་ངལ་མཐོང་གི་མཐོང་གི་ལ་ང་རང་གི་ད་དངོས་གནས་དྲང་གནས་ཀྱི་དེ་འདྲའི་ཁ་བཙུམ་བསྡད་ན་འགྲིག་ས་མ་རེད། ཅིག་ལས་འགུལ་ཅིག་སྤེལ་ན་མ་གཏོགས་ཅིག་གི་ད་ག་སེ་བསྡད་ན་འགྲིག་ས་མ་རེད་བསམ་ནས་ནི་ང་རང་གི་བདམས་ནས་ཡ་ད་ཅིག་སྤུ་གུ་སྐྱོ་བ་སྐྱོ་བ་དེ་འདྲའི་65་ཁ་སང་ང་རང་གི་ད་སླེབས་ནས་ཟླ་བ་གཉིས་འགྲོ་གི་ཡོད། ཨ་ནི་ཁོང་ཚོ་ལ་ཉི་མ་གཅིག་ལ་ཆུ་ཚོད་4་ཙམ་ཅིག་ཨ་ནི་དབྱིན་ཇི་གི་སློབ་སྦྱོང་སྤྲད་ཡ་བྱས། ཨ་ནི་ད་ག་ནང་བཞིན་དེའི་མཉམ་ལོགས་ལ་ཨ་ནི་ཉིན་གུང་ལ་ད་ཁོང་ཚོ་གཙོ་ཆེ་ཤོས་དེ་ལ་ད་ལྟ་སྤུ་གུ་ཆུང་ཆུང་ཡིན་དུས་ཁ་ལག་ཟས་བཅུད་དགོས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད་ཤག་བྱས་ཙང་ཨ་ནི་ཟས་བཅུད་ལྡན་པའི་ཁ་ལག་ཅིག་ཉིན་གུང་སྤྲད། ཨ་ནི་ཆུ་ཚོད་4་ཙམ་ཅིག་རང་སྦྱོང་དེ་འདྲ་ཞིག་སྤྲད་ཀྱི་ཡོད། ད་དེ་ཟླ་བ་གཉིས་ཙམ་ཕྱིན་སོང་། ལགས་སོ། རིན་པོ་ཆེ། ད་ངས་དེ་དང་འཕྲོས་ཀྱི་ཞོར་སྤྱིར་བཏང་རིན་པོ་ཆེ་ད་ད་འདི་གསུངས་པ་ནང་བཞིན་རེད། ད་ལྟ་སྤུ་གུ་60་ལྷག་ཅིག་ལ་ད་རིན་པོ་ཆེ་ད་ལྟ་དེ་གཞིས་གྲོང་གསུམ་པའི་གི་ད་ལྟ་བུ་བཅོལ་ཁང་དེ་ཉམས་གསོ་གནང་བྱས་དེ་ད་འཛིན་ཁང་ཅིག་བཟོས་གནང་འདུག་ལགས། དེ་གཙོ་བོ་ད་དགེ་རྒན་དེ་ཚོ་ག་འདྲས་ཐབས་ཤེས་གནང་ཡིན། སྤྱིར་བཏང་ཁོང་ཚོ་སློབ་ཚན་འདྲ་བོ་ད་གཙོ་བོ་ག་རེ་ག་རེ་ཆགས་ཡོད། ད་དེ་སྤྱིར་བཏང་ད་རྒྱ་གར་གཞུང་གི་སློབ་གྲྭ་ལ་མ་འོངས་པ་ལ་ཁོ་རང་ཚོ་འགྲོ་དུས་ཨུ་རི་ཡ་གི་ཡི་གེ་དེ་ཚོ་ཡོད་ཡོད་པ་རེད་བ། བྱས་ཙང་ད་གཙོ་ཆེ་ཤོས་ད་ལྟ་ངས་ཀྱི་བསླབ་ཡ་དེ་དབྱིན་ཇི་རང་བསླབ་ཀྱི་ཡོད་སྤུ་གུ་དེ་ཚོ་ལ། ཨ་ནི་དེའི་ནང་ལོགས་ལ་དགེ་རྒན་གཉིས་སྔས་མ་ང་རང་གི་སེན་ཊར་སི་ཀུལ་ལ་བཏང་རྒྱུ་འཛིན་གྲྭ་10་པ་ཐོན་རྒྱུ་སྤུ་གུ་དེ་འདྲ་ཡོད་རེད་བ། འོ་དེ་འདྲའི་སྤུ་གུ་གཉིས་དེ་ནང་ལོགས་ལ་ད་ལྟ་དགེ་རྒན་བྱེད་ཀྱི་ཡོད། དེ་དཔེ་སེམས་པ་དགའ་བོ་འདྲ་ཅིག་བྱུང་སོང་། དམིགས་བསལ་གྱི་དགེ་རྒན་གཞན་དག་དང་ང་རང་གི་ཡ་ཨ་ནི་སྔས་མ་རོགས་པ་བྱས་ནས་བཏང་རྒྱུ་ཅིག་སྤུ་གུ་དེ་དགེ་རྒན་བྱེད་ཡ་གཉིས་དེ་ལ་ཡང་ཚོར་བ་ཁ་ཁ་ཡོང་གི་འདུག་བ། དེ་འདྲས་རང་ད་ལྟ་སྤུ་གུ་65་དེ་ལ་དབྱིན་ཇི་རང་མ་གཏོགས་གཞན་དག་བསླབ་ཀྱི་མེད། རིན་པོ་ཆེ་ལ་ཆ་མཚོན་པ་ཡིན་ན་ད་བླ་མ་ཡིན་པ་གང་བྱས་ད་རིན་པོ་ཆེ་གཅིག་གི་མཚན་གནས་ཡོད་དེ། ད་སྐུ་ཐོག་གོང་མ་གི་ཡང་མཚན་གནས་རྗེས་དྲན་ལ་སོགས་དེ་དང་འབྲེལ་བའི་བསླབ་པ་སློབ་གཉེར་རེད། ད་ག་ནང་བཞིན་ཡང་རིན་པོ་ཆེ་ཡང་བླ་བྲང་ཡིན་ནས་དེ་ཚོ་ཚང་མ་གཅིག་གཟིགས་རྟོག་གནང་དགོས་དེ་གི་ད་ཕྱག་ལས་བྱོས་དེ་ཞོར་ལ་ཡ་ད་ད་ལྟ་སྤྱི་ཚོགས་ལ་སྨན་པའི་གི་དེ་འདྲའི་ཕྱག་ལས་གནང་དེ་དམིགས་བསལ་ཡང་དེ་ལ་འོ་བརྒྱལ་རོགས་ག་རེ་བྱུང་གི་ཡོད་ན། ད་དམིགས་བསལ་དཀའ་ངལ་ཟེར་ན་དེ་འདྲ་ད་གང་བྱུང་མ་སོང་། ད་ལྟ་མ་རེད་བར་དུ། གང་ཡིན་ཟེར་ན་ངའི་ལས་ཀ་འདི་ཧ་མ་གོ་མཁན་ཅིག་གིས་ལྟ་ན་ཁོས་ཅིག་ལས་ཀ་མང་པོ་ཞེ་པོ་བྱེད་ཀྱི་འདུག་བསམ་ནས་ལས་ཀ་ཆེན་པོ་ཞེ་པོ་རེད་བསམ་གྱི་རེད་དེ། ཡིན་ན་ཡང་ངའི་ལས་ཀ་འདི་བྱས་པ་ཡིན་ན་ང་རང་ཚོ་རང་བཞིན་སུ་ཡིན་ན་གི་བྱེད་མ་ཐུབ་ཡ་གི་ལས་ཀ་དེ་འདྲ་ག་ཡི་མ་རེད། ལས་ཀ་དེ་འདྲ་ཆེན་པོ་དེ་འདྲ་ག་ཡི་མ་རེད། ཡིན་ན་ཡང་ད་དཀའ་ངལ་ཆེ་ཤོས་དེ་ལ་ང་རང་མི་གཅིག་ཡིན་དུས་ཨ་ནི་ཅིག་ཡར་རྒྱུག་དགོས་ན་མར་རྒྱུག་དགོས་ན་ཅིག་ལས་ཀ་བྱེད་ས་ལ་ལྟ་རྟོག་བྱེད་དགོས་ན་དངུལ་གྱི་སྒང་ཐབས་ཤེས་བྱེད་དགོས་ན་གང་ས་གཅིག་གི་ཐད་ནས་མི་གཅིག་ཡིན་དུས་ཏོག་ཙམ་དཀའ་ལས་ཡོང་བསྡད་ཀྱི་འདུག་ལགས་སེ། ད་སྤྱིར་བཏང་ད་རིན་པོ་ཆེ་ང་ཚོ་དེ་སྔོན་ལ་བཀའ་མོལ་བྱུང་བ་ནང་བཞིན་རེད། ད་དེང་སང་ཡང་ང་ཚོ་ད་ད་ལྟ་ད་ཏོག་དབྱིབས་གཉན་རིམས་དེ་ཐོག་མ་ཁྱབ་གདལ་བྱུང་བ་ནས་བཟུང་བྱས་ད་ང་ཚོ་སྤྱི་ཚོགས་ནང་ལ་ཡ་ ད་བརྙན་པར་བརྒྱུད་བྱས། ད་མི་ལ་རོགས་པ་བྱས་ནས་ད་བྱས་པའི་གི་ཡང་དངུལ་དེ་འདྲའི་ཞལ་འདེབས་གནང་བ་དང་། ད་ནང་བཞིན་ད་ཁམས་ཟས་སོགས་སྦྱིན་པ་གནང་བ་དེ་འདྲའི་ད་བརྙན་པར་སོགས་མང་དུ་ཕྱིན་ཡོད་རེད་པ་ལ། དེ་འདྲ་སོང་ཙང་མང་པོ་ཅིག་ཡང་དེ་འདྲའི་ལ་ཡང་བརྙན་པར་བཟོས་ཀྱི་འདུག་ཟེར་རོགས་རམ་གནང་བ་དེ་ལ་ཡང་སྐྱོན་བརྗོད་ཤུགས་ཆེན་པོ་དེ་འདྲའི་བྱེད་མཁན་ཡོང་གི་འདུག་དེ་འདྲ་སོང་ཙང་རིན་པོ་ཆེ་ལ་ཡང་དེ་འདྲའི་ཡང་སྐྱོན་བརྗོད་གནང་མཁན་དེ་འདྲ་བྱུང་ཡོད་ན་ཡང་རིན་པོ་ཆེ་གིས་ད་ལྟ་ད་བརྙན་པར་བཟོ་བའི་ད་གཙོ་བོ་དགོངས་པ་རྒྱུ་མཚན་ག་རེ་ཅིག་བཞེས་ཡོད་ན། སྤྱིར་བཏང་ད་ཅི་ངས་གོང་དུ་ཞུ་མཁན་ནང་བཞིན་རེད། ལོ་རྒས་བར་དུ་ང་རང་དེ་འདྲའི་པར་དང་བརྙན་པར་དང་དེ་འདྲའི་ནང་རྩ་ནས་ཐོན་མེད། དཔེར་ན་ད་ལྟ་ཡིན་ན་ཡང་ངེད་ཀྱི་ཡུ་ཊུབ་མང་པོ་ཡོད་རེད་དེ། དེ་ཚོ་ནང་ལོགས་ལ་ང་རང་ཐོན་གྱི་མེད། སྤྱིར་བཏང་ད་ས་གནས་ག་བ་ཡིན་ན་ཡང་ཡག་སྡུག་གཉིས་ཀ་ཡོད་རེད་པ་ལ། ཡིན་ན་ཡང་ད་དཀོན་མཆོག་བཀའ་དྲིན་འདྲ་བོ་ཅིག་གིས་ང་ལ་ད་ལྟ་བར་དུ་སྡུག་ག་ལ་ངས་རྩ་ནས་ཐུག་མ་སོང་། ཅིག་ད་མཆན་རྒྱག་མཁན་ཡོད་རེད་པ། དེ་འདྲ་རྩ་ནས་སྡུག་ག་ལ་ངས་དེ་འདྲ་ཐུག་མ་སོང་། ཡིན་ན་ཡང་ད་ཅིག་གི་ག་རེ་ཟེར་དགོས་རེད། སྤྱི་ཚོགས་ཞབས་ཞུ་བྱེད་བསྡད་མཁན། བྱེད་མཁན་གྲོལ་མཁན་ད་ལྟ་ཞུ་བཞིན་པ་དེ་འདྲ་མང་པོ་ང་ལ་དེ་འདྲའི་སྐད་ཆ་བཤད་མཁན་དེ་འདྲ་ཐུག་སོང་། ཁྱེད་རང་ལ་དེ་འདྲ་སླེབས་ཀྱི་འདུག་པས། ང་ཚོ་ལ་དེ་འདྲའི་གི་ཨ་ནི་ཅིག་དགའ་མ་དགའ་གི་དཔེ་དྲི་མཁན་མང་པོ་ཡོང་གི་འདུག་ཨ་ནི་དཔེ་དཀའ་ལས་འདུག་དེ་འདྲ་བཤད་མཁན་དེ་འདྲ་མང་པོ་ཡོང་བསྡད་ཀྱི་འདུག་ང་ལ་ད་ལྟ་བར་དུ་སླེབས་མ་སོང་། འདི་ཡིན་དུས་དེ་རིང་དམིགས་བསལ་གྱི་ཡ་ཁྱེད་རང་ཚོ་རླུང་འཕྲིན་བརྒྱུད་བྱས་ནས་ངས་ཚང་མ་ལ་ཞུ་ཡ་ཡིན། ཅིག་གི་ལས་ཀ་ཡག་པོ་བྱེད་མཁན་དེ་རིགས་དེ་ལ་དངོས་གནས་ཚང་མས་ཀྱི་ཡ་དངོས་གནས་དྲང་གནས་ཀྱི་100%ནས་100%ཐམ་པ་སྐྱོན་ཡོན་ཏན་གཉིས་དེ་ཧ་གོ་གི་ཡོད་ན་ནི་མདུན་ལ་བཞག་ཡ་གལ་ཆེན་པོ་རེད། ད་ནི་དོགས་པའི་སྒང་ནས་ཡ་ཨ་ནི་འདི་འདྲས་ཅིག་ག་རེ་ཟེར་དགོས་རེད། དགའ་མི་དགའ་མདོག་གི་དེ་འདྲས་མ་གསུངས་ན་ཡག་པོ་འདུག་གང་ཡིན་ཟེར་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེ་འདྲས་ལས་འགུལ་བྱེད་མཁན་ག་ཚོད་མང་ན་ཡང་སྤྱི་ཚོགས་ལ་དེ་ག་ཚོད་ཡར་རྒྱས་འགྲོ་ཡ་དང་། ད་ག་ནང་བཞིན་གྱི་ས་གནས་ཡུལ་མི་ལ་ཡར་རྒྱས་འགྲོ་ཡ་དང་། ད་ག་ནང་བཞིན་གྱི་དངོས་གནས། དེའི་ནང་ནས་ས་གནས་ཡུལ་མི་ལ་ཡར་རྒྱས་འགྲོ་ཡ་དེ་ངས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་དཔེར་ན་ང་ཚོ་ཕ་མ་འདྲ་བོ་ཡིན་ན་དང་པོ་བོད་ནས་སླེབས་དུས་དུས་དང་རྣམ་པ་ཀུན་ཏུ་ངས་ཤེས་ཀྱི་ཡོད། ང་རང་ཚོ་ངོ་ཤེས་པ་ས་དང་གནམ་མ་གཏོགས་གང་ཡང་ཡོད་མ་རེད། དངུལ་ཡོད་ན་ཡང་ཁ་ལག་ཉོ་ཤེས་ཀྱི་མ་རེད། ཁ་ལག་ཡོད་ན་ཡང་ཁ་ལག་བཟོ་ཤེས་ཀྱི་མ་རེད། སྐད་ཤེས་ཀྱི་མ་རེད། གནམ་གཤིས་ཀྱི་འཕྲོད་ཀྱི་ཡོད་མ་རེད། ཡིན་ན་ཡང་རྒྱ་གར་དངོས་གནས་དྲང་གནས་ཀྱི་ད་ཅིག་གཞུང་མང་གཉིས་ཀྱི་ངོས་ནས་ཡང་དཔེ་མི་སྲིད་ཀྱི་བཀའ་དྲིན་ཆེན་པོ་རེད། ད་ང་ཚོའི་ངོས་ནས་རྒྱ་གར་གཞུང་མང་གཉིས་ལ་ཡང་རྗེས་སུ་ཡི་རང་ཞུ་ཡ་ཁ་ཐུག་ད་ག་ཡེ་ཡོད་མ་རེད་དེ། ཡིན་ན་ཡང་ས་གནས་ཡུལ་མི་ཉམ་ཐག་གི་སྤུ་གུ་དེ་ཚོ་ལ་དེ་འདྲ་བྱས་ནས་ཅིག་སློབ་སྦྱོང་འདྲ་བོ་སྤྲད་ཡ་རེད། ཁ་ལག་སྤྲད་ཡ་རེད། ད་ག་ནང་བཞིན་གྱི་དེ་འདྲའི་ཏོག་ཙམ་རོགས་པ་བྱེད་ཐུབ་ན་དངོས་གནས་དྲང་གནས་ཀྱི་དེ་ངས་དཔེ་མི་སྲིད་ཀྱི་གཟི་བརྗིད་ཅིག་དང་རྗེས་སུ་ཡི་རང་ཡག་ཤོས་དེ་རེད་བསམ་གྱི་འདུག་དེ་འདྲའི་ལས་ཀ་བྱེད་མཁན་མ་འོངས་པ་ལ་རབ་དང་རིམ་པ་མང་པོ་ཡོང་གི་རེད། དེ་ཡིན་དུས་ཚང་མས་ཀྱི་དེ་འདྲ་དེ་ཚོ་རྒྱབ་ལོགས་ལ་འདྲ་མི་འདྲ་གསུང་ཡ་དེ་ཚོ་ཚང་མས་དོགས་ཟོན་གནང་རོགས་བྱེད་ཞུ་ཡ་ཡིན། སྤྱིར་བཏང་རིན་པོ་ཆེ་གིས་ད་ལྟ་ད་རྒྱ་གར་ཡུལ་མི་གཙོས་པའི་གི་ཨ་ནི་ཨོ་རི་ས་ད་གཞིས་གྲོང་གསུམ་པ་གཙོ་བོ་དུ་ད་གང་ཞུ་རེད་པས་དེ་ཕྱག་ལས་གནང་ཆགས་འདུག་དེ་ནང་བཞིན་གཞན་གཞིས་གྲོང་གཞན་པ་ཚོ་ལ་ཡང་དེ་འདྲའི་གནང་བ་དེ་འདྲའི་ག་རེ་ག་རེ་གནང་བ་ཆགས་ཡོད་ན། སྤྱིར་བཏང་ད་ང་རང་གིས་ཅིག་ཡར་མར་ཤུགས་བརྒྱབ་ནས་དཔེར་ན་ཆ་བཞག་གི་ན་བོད་ཀྱི་ཐེབས་རྩ་སྐུ་ངོ་བློ་བཟང་སྙན་གྲགས་ལགས་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་ཡིན། ང་རང་སྒེར་གྱི་ངོས་ནས་ཆ་བཞག་ན་རེད། ང་ཚོ་ཀེམ་གསུམ་པ་ལ་ཆ་བཞག་ན་རེད། ཀེམ་དང་པོ་ལ་ཆ་བཞག་ན་རེད། ང་ཚོ་ག་རེ་ཟེར་དགོས་རེད། ཁོ་རང་གི་ངོས་ནས་དེ་འདྲའི་ཞལ་འདེབས་གནང་པ་དེ་འདྲའི་བྱུང་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཀེམ་གཉིས་པ་ལ་ད་ལྟ་ཡང་ཁོ་ཚོ་ཆུ་གི་དཀའ་ངལ། ཆུ་ཊེང་ཀི་གི་དཀའ་ངལ་དེ་འདྲ་འདུག་དེ་ཡིན་དུས་ང་ཚོ་ཨོ་རི་ས་གི་ནིའུ་ཡོག་ལ་ཨོ་རི་ས་ཚོགས་པ་ཟེར་ཡ་ཅིག་འདུག་དེའི་མཉམ་དུ་ཡང་ངས་སྐད་ཆ་བཤད་ནས་ཁོ་ཚོ་གི་བརྒྱུད་བྱས་ནས་ཆུ་ཊེང་ཀི་དེ་ཚོ་ཚང་མ་གསར་རྒྱག་བྱེད་ཡ་དང་དེ་འདྲ་གི་ལས་ཀ་རབ་དང་རིམ་པ་མང་པོ་བྱུང་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ད་ལྟ་ང་ཚོ་ལས་ཀ་ཅིག་རབ་དང་རིམ་པ་མང་པོ་ཀེམ་གསུམ་པ་ནང་ལོགས་ལ་ངས་ལབ་བསྡད་དེ་ད་ཅིག་གོང་དུ་ངས་སྐད་ཆ་གཅིག་བརྗེད་ཤག་ག་རེ་བརྗེད་འདུག་ཟེར་ན། ཀེམ་ནང་ལོགས་ལ་ང་རང་ཚོ་ཀེམ་གསུམ་པ་ནང་ལོགས་ཀྱི་ལས་འགུལ་སྤེལ་ཡ་ཡོད་རེད་བ། དཔེར་ན་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་རེད། ད་ག་ནང་བཞིན་གྱི་ས་གནས་རང་ལ་ཡོད་བསྡད་མཁན་པན་ཆ་ཨམ་བུ་ཟེར་ཡ་ང་ཚོ་ཚོགས་པ་ཞིག་བཙུགས་ཡོད་རེད། དེ་པན་ཆ་ཨམ་བུ་ཟེར་ཡ་ཚོགས་པ་དེ་ཀེམ་རང་གི་ལས་འགུལ་སྤེལ་ཡ་མ་གཏོགས་ཆབ་སྲིད་དང་ཨ་ནི་ཆོལ་ཁ་ཆོས་ལུགས་དང་དེ་འདྲའི་རྩ་ནས་འབྲེལ་བ་མེད་རྒྱུ་གི་ཚོགས་པ་ཅིག་ཡོད་རེད། དེ་ནི་ང་ཚོ་དེའི་ཚོགས་པ་དེ་ཕྱི་རྒྱལ་ལ་ཡོད་མཁན་ཡོད་རེད། ནང་རྒྱལ་ལ་ཡོད་མཁན་ཡོད་རེད། དེ་ཚང་མ་ཅིག་ང་ཚོ་ཆུང་དུས་ནས་འཚར་ལོངས་བྱེད་མཁན་ཚང་མ་མཉམ་དུ་ཡིན་དུས་ཨ་ནི་ཅིག་ཀེམ་ནང་ལོགས་ལ། བདེ་སྡུག་དང་དཀའ་ངལ་གྱི་ཅིག་ལས་འགུལ་ག་རེ་སྤེལ་དགོས་ཀྱི་ཡོད་ན་ས་གནས་ས་ཐོག་གི་ཚང་མ་གི་རུག་རུག་བྱས་ནས་དེ་སྒང་ལ་ལས་ཀ་བྱས། ས་གནས་ས་ཐོག་ནས་ཤུགས་བརྒྱབ། ཨ་ནི་ཕྱི་རྒྱལ་ཡོད་མཁན་དེ་ཚོ་ཁ་ཤས་ཌོ་ལར་500། ཁ་ཤས་ཀྱི་ཌོ་ལར་100། ཁ་ཤས་ཀྱི་200། ཁ་ཤས་ཀྱི་10། དེ་འདྲ་བྱས་ནས་དངོས་གནས་དྲང་ད་ལྟ་ང་ཚོ་ཨོ་རི་ས་ལ་འདྲ་བོ་ཅིག་ཡིན་ན་ཨོ་རི་ས་ཀེམ་གསུམ་པ་གི་པན་ཆ་ཨམ་བུ་ཟེར་ཡ་དེ་དཔེ་མི་སྲིད་ཀྱི་ལས་འགུལ་རབ་དང་རིམ་པ་མང་པོ་སྤེལ། ཚང་མས་ཀྱི་ཅིག་བསྔགས་བརྗོད་བྱེད་ཡ་ཅིག་དང་རྗེས་སུ་ཡི་རང་བྱེད་བསྡད་ཡ་གི་ཚོགས་པ་དེ་འདྲས་བྱས་ནས་ཁོང་ཚོ་ད་ལྟ་ཕྱི་རྒྱལ་ལ་ཡོད་བསྡད་མཁན་པན་ཆ་ཨམ་བུ་དེ་ཚོ་གི་དངོས་གནས་དྲང་གནས་ཀྱི་དེ་ཐོག་ལ་དཔེ་མི་སྲིད་ཀྱི་ཤུགས་ཡག་པོ་བརྒྱབ་ཡོད་རེད། ད་འདི་སྒང་ལ་ང་རང་འདྲ་བོ་ཅིག་ཡིན་ན་ཨ་ནི་ཁོང་ཚོ་གི་ལམ་སྟོན་པ་འདྲ་བོ་ཅིག་དེ་འདྲས་བྱས་ནས་ད་ལྟ་བར་དུ་ཀེམ་ནང་ལོགས་ལ་དེ་འདྲས་ཞབས་ཕྱི་ཞུ་ཡ་ཡག་པོ་བྱུང་སོང་ཞུ་ཡ་ཡིན། ལགས་སེ། ད་སྤྱིར་བཏང་བྱས་པ་ཡིན་ན་ད་ལྟ་ད་གཞིས་ཆགས་བོད་པའི་གི་ད་གཞིས་ཆགས་ཆེ་ཁག་སོ་སོའི་གི་ད་དེ་ནི་འཚར་ལོངས་བྱས་ད་གཞིས་ཆགས་སོ་སོ་ད་ཕྱི་རྒྱལ་ཁག་ལ་བཞུགས་མཁན་མང་པོ་ཅིག་ད་དེང་སང་གཞིས་ཆགས་ལ་ཚུར་རོགས་རམ་གནང་ཡ་དེ་འདྲའི་ཅིག་གི་ད་ང་ཚོ་བར་སྐབས་ནས་ཅིག་གི་ལས་འགུལ་ཅིག་བརྩམས་ཡོད་རེད་པ་ལ། དེ་འདྲ་སོང་ཙང་སྤྱིར་བཏང་ཨོ་རི་ས་ཁོ་རང་ནང་ལོགས་ཀྱི་ད་བཞུགས་མཁན་ད་གཞིས་གྲོང་དང་པོ་ནས་ད་ལྔ་པ་བར་དུ་ཆ་ཚང་གི་ད་ནམ་རྒྱུན་གཞིས་ཆགས་ཁོ་རང་གི་ད་ཡར་རྒྱས་དང་འབྲེལ་བའི་ཐོག་ལ་སྤྱིར་བཏང་དེ་ཚོ་ལ་ཐུགས་འགན་བཞེས་སྟངས་ག་འདྲ་རེ་བྱུང་ན། ད་སྤྱིར་བཏང་ང་ཚོ་ ད་ལྟ་ང་ཀེམ་གསུམ་པ་ལ་ཡིན་དུས་ཀེམ་གསུམ་པ་ང་ཉམས་མྱོང་ཡོད་རེད། བྱས་ཙང་ངས་ཁྱེད་རང་ལ་འདི་ཞུས་རེད་མ་གཏོགས་ཅིག་སྤྱིར་བཏང་ང་ཚོ་ཨུ་རི་ས་ཀེམ་དང་པོ་ལ་སྙིང་རྗེ་ཕྱི་རྒྱལ་བསྡད་མཁན་ཕོ་གསར་མོ་གསར་དེ་ཚོ་གིས་དཔེ་མི་སྲིད་ལས་ཀ་ཡག་པོ་བྱེད་ཀྱི་འདུག་ད་ག་ནང་བཞིན་ཀེམ་གཉིས་པ་ལ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ཀེམ་བཞི་པ་ལ་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ཀེམ་ལྔ་པ་ལ་བྱེད་ཀྱི་འདུག་དངོས་གནས་དྲང་གནས་ད་ཕྱི་རྒྱལ་ཡོད་མཁན་དེ་ཚོ་དངོས་གནས་དྲང་གནས་ཀྱི་ཉིན་གྱི་མི་དང་མཚན་གྱི་ཁྱི་བྱས་ནས་ལས་ཀ་དཀའ་ལས་བརྒྱབ། དངོས་གནས་དྲང་གནས་ཀྱི་དངུལ་སྒོར་མོ་བསགས་པ་དེ་དངོས་གནས་དྲང་གནས་ཀྱི་དངོས་གནས་གཞིས་ཆགས་ལ་ཡང་ང་འདི་འདྲ་ནང་ཅིག་ཡོད། སྤུན་ཀྱག་ཅིག་ཡོད། འཚར་ལོངས་བྱེད་ས་འདི་ཡིན་བསམ་ནས་དངོས་གནས་ཌོ་ལར་100་200་མ་ཞིག་མེད་ན་ཡང་མར་བཏང་ཡ་དེ་ཚོ་དངོས་གནས་དྲང་གནས་ཀྱི་ང་རང་ཚོ་ཀེམ་གསུམ་པ་གི་པན་ཆ་བུ་གཅིག་པུ་ཅིག་མེད། ང་ཚོ་ཨོ་རི་ས་ད་ཀེམ་ལྔ་ལ་ཡང་ཚང་མས་ཀྱི་ལས་འགུལ་དཔེ་མི་སྲིད་ཡག་པོ་སྤེལ་གྱི་འདུག་ད་ག་ནང་བཞིན་གྱི་ད་བེ་ལ་ཀོ་པི་ཀོ་ལི་གྷལ་དེ་ཚོ་ཡང་ཕལ་ཆེར་ཡོད་མདོག་ཁ་པོ་རེད་བསམ་གྱི་འདུག་ང་རང་གི་ཧ་གོ་ས་དེ་ཨོ་རི་ས་རེད། བྱས་ཙང་ད་ཕྱི་རྒྱལ་ལ་བཞུགས་བསྡད་མཁན་ཨོ་རི་ས་ང་ཚོ་གཞིས་ཆགས་རང་ལ་ཡང་མར་ཁ་ལོག་ནས་ཅིག་རོགས་པ་བྱེད་བསྡད་མཁན་དེ་ཚོ་ཚང་མ་ལ་ཡང་ངས་དེ་རིང་བསྐྱར་དུ་ག་རེ་ཟེར་དགོས་རེད། གོ་སྐབས་ལེན་ནས་རླུང་འཕྲིན་ཁང་བརྒྱུད་ནས་ཡང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཀེམ་གསུམ་པ་གཅིག་པུ་ཅིག་མེད། ཀེམ་ལྔ་གི་ཕོ་གསར་མོ་གསར་ཕྱི་རྒྱལ་ལ་བཞུགས་མཁན་ཡོད་དོ་ཅོག་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ། ད་རིན་པོ་ཆེ་ད་ད་ལྟ་བར་དུ་ཁྱོན་བསྡོམས་ལོ་10་ལྷག་རིང་ག་ད་སྤྱི་ཚོགས་ལ་སྨན་པའི་དེ་འདྲའི་ཕྱག་ལས་ཤིག་གནང་བ་རེད། ད་དེ་ཚོ་ལོ་10་ནང་གཙོ་བོ་ག་རེ་ག་རེ་གནང་ཡིན་ན། ད་གཙོ་ཆེ་ཤོས་དེ་ལ་དང་པོ་སྤུ་གུ་ལ་ཤེས་ཡོན་སྤྲད། སྤུ་གུ་ལ་སློབ་གྲྭ་བཏང་ཡ་དེ་ང་རང་གིས་དེ་སྒང་ལ་དཔེ་མི་སྲིད་ཀྱི་ཤུགས་བརྒྱབ་ཡིན། ད་ག་ནང་བཞིན་གྱི་ས་གནས་ས་ཐོག་ལ་ཅིག་མགོན་མེད་སྐྱབས་མེད་བདག་པོ་མེད་མཁན་ནད་པ་དེ་འདྲས་ཡང་ང་ཚོ་བྷུ་ནེ་ཤོར་ཟེར་ཡ་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་བེ་རམ་པུར་ཟེར་ས་ཡོད་རེད། ཏེ་སི་ཊི་ཆུ་ཚོད་2་ཆུ་ཚོད་5་དེ་འདྲས་འགྲོ་དགོས་ཡ་དེ་འདྲས་རེད། དེ་ཚོ་ལ་ཡང་ང་རང་རང་མོ་ཊ་བཏང་། ང་རང་རང་གི་མཉམ་དུ་ལ་འཁྱེར་ནས་ཕར་སྨན་ཁང་ཆེ་ས་དེ་ཚོ་ལ་འཁྱེར་དེ་འདྲས་བྱས་ནས་ཁ་ཤས་དངོས་གནས་མིག་ལོང་ང་ཁ་ཤས་རྩ་ནས་རྐང་པ་འགྲོ་ཡ་མེད་མཁན་དེ་འདྲས་སྨན་ཁང་དེ་འདྲས་ལ་འཁྱེར་ནས་དྲག་སྐྱེད་བྱུང་མཁན་དེ་འདྲས་ཁ་ཤས་ཅིག་བྱུང་སོང་། དཔེ་མི་སྲིད་ཡག་པོ་བྱུང་སོང་། ད་ག་ནང་བཞིན་གྱི་སྔོན་མ་ཨོ་རི་ས་ལ་ཆར་རླུང་ཆེན་པོ་བརྒྱབ་པའི་སྒང་ལ་དངོས་གནས་དྲང་གནས་ཀྱི་ཉམ་ཐག་དེ་ཚོ་ཆར་རླུང་ཉི་མ་ལྔ་དྲུག་བདུན་བརྒྱད་ག་ཚོད་བརྒྱབ་ན་ཡང་མཚན་ལ་དངོས་གནས་ཉལ་ས་མེད་མཁན་ཁང་པ་ལ་ཆུ་འཛག་བསྡད་མཁན་ཁང་པ་སྐྱོ་བོ་དེ་འདྲ་ཡོད་རེད། དེ་ཚོ་ལ་ཡང་དངོས་གནས་དྲང་གནས་ཀྱི་ད་དགོས་མཁོ་ཅན་དཀའ་ངལ་ཡོད་མཁན་དེ་འདྲས་དགུ་ཅིག་ལ་ཡང་ངེད་ཀྱིས་ད་ག་རེ་ཟེར་དགོས་རེད། འདམ་བག་གི་ཁང་པ་དེ་འདྲའི་ཊེམ་པོ་རེ་རི་ཟེར་གྱི་རེད་བ། དེ་འདྲའི་ཁང་པ་དགུ་ཅིག་བརྒྱབ་ཡིན། ད་ག་ནང་བཞིན་གྱི་ད་ཅིག་ང་ལ་རོགས་པ་བྱེད་མཁན་ད་ལྟ་སུད་སི་ནས་ཡང་ངེད་ཀྱི་གྲོགས་པོ་ཅིག་ཡོད་རེད། བུ་རྟ་མགྲིན་ཟེར་མཁན་ཅིག་ཨ་ནི་ཁོ་རང་གི་བུ་མོ་ད་ལྟ་བདེ་སྐྱིད་ཟེར་གྱི་རེད། སུད་སི་ནས་མོ་རང་གིས་རོགས་པ་བྱས་ནས་ཡང་དེ་འདྲ་བྱས་ནས་ཁང་པ་གཅིག་བརྒྱབ། ཡང་གཞན་དག་གཅིག་གིས་རོགས་པ་བྱས་ནས་དེ་འདྲའི་ཁང་པ་གཅིག་བརྒྱབ་རེད། གང་ཅི་བིལ་ཌིང་གཉིས་དང་ཁང་པ་གཞན་དག་དེ་འདྲའི་དགུ་ཁང་པ་ཁྱོན་བསྡོམས་11་རྒྱག་ཡ་གི་གོ་སྐབས་བྱུང་སོང་། ད་ག་ནང་བཞིན་གྱི་གྲོང་གསེབ་དངོས་གནས་དྲང་གནས་ཀྱི་ཁ་ཡོད་ལག་ཡོད་ཀྱི་གློག་མེད་ས་ཆུ་མེད་ས་ཉམ་ཐག་དེ་འདྲའི་11་ཅིག་ལ་ཡ་ཨ་ནི་ཁ་ལག་ག་འབྲས་ད་ལི་ཚྭ་སྣུམ་དེ་འདྲ་ཡ་ཐེངས་མ་ཁ་ཤས་ཅིག་ཨ་ནི་ཁོང་ཚོ་ལ་ཡ་ཞིག་གའོན་ནང་ལོགས་ལ་སྐྱེལ་ག་འགྲོ་ཡ་གི་གོ་སྐབས་དེ་འདྲ་བྱུང་སོང་། ད་ག་ནང་བཞིན་གྱི་ད་ལྟ་མ་རེད་བར་དུ་ད་ཁོང་ཚོ་དཀའ་ངལ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན་ཡང་ཆུ་ཡག་པོ་མེད་དུས་ཨ་ནི་ཅིག་ན་ཚ་འདྲ་མི་འདྲ་མང་པོ་ཅིག་སླེབས་བསྡད་ཀྱི་འདུག་ཨ་ནི་འདི་ཡིན་དུས་ཆུ་འདི་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། བྱས་ཙང་ཁྲོན་པ་བཞི་དང་ཨ་ནི་བོར་ཝེལ་བྲུས་ནས་ད་ཅིག་ཁང་པ་སྒོ་སྒོ་ལ་ཆུ་ནལ་ཀ་འཐེན་ཡ་ཡོད་མཁན་དེ་འདྲའི་གའོན་གཅིག་ལ་བཟོས་པ་ཡིན། ཨ་ནི་གའོན་བཞི་ལ་ཁྲོན་པ་བཞི་བཟོས་ཡིན། ད་ག་ནང་བཞིན་གྱི་ཁ་རས་5000་ཙམ་ཅིག་ད་ཅིག་ན་ཚ་ན་ང་ཚོ་ལ་ཐབས་ཤེས་ག་ཡེ་མི་འདུག་མ་ན་སྔོན་ལ་ད་ང་ཚོ་ལ་ཏོག་ཙམ་ཐབས་ཤེས་ཡོད་དུས་ཨ་ནི་ང་རང་གིས་ཡ་ཁ་རས་5000་ཙམ་ཅིག་དེ་འདྲ་ཀལ་ཀ་ཏ་ནས་ཨོ་ཌར་བྱས་ནས་དེ་འདྲ་བྱས་ཡང་ཚང་མ་གྲོང་གསེབ་ཁག་ལ་ཕྱིན་དེ་འདྲ་བྱས་ནས་ཚང་མ་སྦྱིན་པ་བཏང་ཡ་ད་དེ་འདྲ་བྱས། ཨ་ནི་ཡང་དགུན་ཁ་གནམ་གྲང་དུས་ཀམ་པ་ལི་སྤྲད་ཡ་རེད། ད་ད་ག་ནང་བཞིན་གྱི་ཅིག་ད་དེ་འདྲའི་ལས་འགུལ་ཆུང་ཆུང་ང་རབ་དང་རིམ་པ་མང་པོ་དེ་འདྲ་སྤེལ་ཡ་གི་དངོས་གནས་གོ་སྐབས་བྱུང་སོང་། ང་རང་དེ་ལ་དགའ་པོ་ཞེ་དྲག་ཡོད་ལ། ལགས་སོ། ཨ་ནི་རིན་པོ་ཆེ་ཡིས་ད་གོང་དུ་ད་གསུངས་པ་ནང་བཞིན་ད་ལོ་10་ལ་དེ་ད་ཕལ་ཆེར་ད་ལོ་དེ་ད་རྒྱུན་རིང་པོ་ཞེ་པོ་ཅིག་ཆགས་ཡོད་རེད་པ། མི་གཅིག་གིས་ད་གང་ཞུ་རེད་པ་དེ་གཞན་ཕན་གྱི་ད་ཕྱག་ལས་རང་གནང་དེ་ལ་ཁྱད་མེད་རང་ཆགས་ཡོད་རེད་པ། ཡིན་ནའི་རིན་པོ་ཆེ་ད་ད་ལྟ་བར་དུ་ད་ཕྱག་ལས་དེ་འདྲ་གནང་དགོས་ཡ་གི་ད་གང་ཞུ་རེད། ང་ཚོ་ཚོང་རོགས་མ་སོང་ན་ཅིག་རྒྱབ་པ་ཡིན་ད་ང་ཚོ་ཁེ་ཕན་ཅིག་བཏང་ནས་གནང་གི་རེད་པ་ལ། དེ་ནི་རིན་པོ་ཆེ་གི་ད་དམིགས་ཡུལ་གཙོ་བོ་ད་དགོས་འདོད་གཙོ་བོ་ག་རེ་ཆགས་ཡོད་རེད། ད་དེ་འདྲ་གནང་ཡ་གི། ད་དེ་ག་རེ་ཟེར་དགོས་རེད། ཅིག་འདི་ཚོང་མ་རེད། དངོས་གནས་དྲང་གནས་ཀྱི་ད་ང་ཚོ་ག་རེ་ཟེར་དགོས་རེད། ཆུང་དུས་ནས་ཅིག་དགོན་པ་གྲྭ་ས་ལ་བསྡད་ཚར་དུས་ཨ་ནི་ཅིག་སྙིང་རྗེ་ཟེར་ཡ་ཅིག་དང་ཚེ་ཕྱི་མ་ཟེར་ཡ་ཅིག་དང་ལས་རྒྱུ་འབྲས་ཟེར་ཡ་ཅིག་ང་ཚོ་ཆུང་དུས་ནས་ཨ་མཆོག་ནང་བླུགས་བཞག་ཡ་རེད། ཨ་ནི་བསླབ་པ་རྒན་པ་དེ་ཚོ་རེད། ད་ག་ནང་བཞིན་གྱི་དེ་ནི་ད་གོང་མ་རྣམ་པ་ཚོ་རེད། དུས་དང་རྣམ་པ་ཀུན་ཏུ་དེ་གསུངས་བསྡད་དུས་ཨ་ནི་རང་བཞིན་གྱི་ཅིག་སྙིང་རྗེ་འདི་སྔོན་ལ་སླེབས་ཀྱི་འདུག་མ་གཞི་ཅིག་གིས་ཨོ་འདི་བྱས་ན་འདི་ཡོང་གི་རེད་བསམ་ཡ་འདི་སྔོན་ལ་དུས་ནམ་ཡང་སླེབས་ཀྱི་མི་འདུག་སྙིང་རྗེ་འདི་སྔོན་ལ་སླེབས་ཀྱི་འདུག་ཨ་ནི་གཞུག་གུ་ཨོ་ད་འདི་ཡག་པོ་ཆགས་ཤག་དངོས་གནས་དྲང་གནས་འདི་ང་རང་ལ་ཕན་ཐོགས་ཀྱི་འདུག་མི་འདི་ཚོ་གིས་དགའ་མོས་བྱེད་ཀྱི་འདུག་ད་ག་ནང་བཞིན་གྱི་ང་ཚོ་ས་གནས་ཡུལ་མི་གིས་ཡང་ང་ཚོ་བོད་པ་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་དགའ་བོ་བྱེད་ཀྱི་འདུག་དཔེར་ན་ང་ངོ་ཤེས་མཁན་མི་གཅིག་རེད་པ་ལ། ཡིན་ན་བོད་པ་གཅིག་ཕྱི་ལོགས་འགྲོ་དུས་ང་ངོ་མ་ཤེས་གི་ངེད་ཀྱི་རླུང་འཕྲིན་ལྟ་མྱོང་མཁན་རྒྱ་གར་ཅིག་ཡིན་ན་ཁོས་ཨོ་ད་འདི་ཚོ་བོད་པ་རེད་ཤག་ང་ཚོ་ཡུལ་མི་ལ་རོགས་པ་བྱེད་མཁན་འདི་ཚོ་དྲང་དེ་རེད་ཤག་ཟེར་ནས་ཁོ་ཚོ་ངོས་ནས་དགའ་དགའ་དང་ཡག་པོ་བྱེད་ཀྱི་འདུག་ད་ཁེ་བཟང་དེ་རེད་བ་ལ་ད། ལགས་སོ། ཨ་ནི་རིན་པོ་ཆེའི་ངོས་ནས་ད་ད་ལྟ་གོང་དུ་གསུངས་པ་ནང་བཞིན་རྒྱ་གར་ད་ཉམ་ཐག་གཙོ་བོ་བྱས་ཏེ་ད་ལྟ་ད་སྡོད་ཁང་11བྱས་ད་ནང་བཞིན་ད་ཁྲོན་པ་ལྔ་ཅིག་འདུག་ཟེར་ད་སྤྲོད་ཡ་རེད། ད་ནང་བཞིན་ཉམ་ཐག་དེ་ཚོ་སྒོ་འགྲམ་ལ་ཡང་ང་ཚོ་ད་ལྟ་ག་ཤོར་བ་དེ་ཆུ་ཀ་ལ་བཟོ་ཡ་དེ་དེ་འདྲའི་ལས་འགུལ་མང་པོ་ཅིག་སྤེལ་ཡོད་རེད། དེ་འདྲའི་སོང་ཙང་རྒྱ་གར་ཡང་ཕ་གིའི་ས་གནས་ཁོ་རང་ཚོ་ཡང་གྲོང་སྡེ་ལས་ཁུངས་རེད། ད་ནང་བཞིན་ག་རེ་ཡིན་ནའི་དེ་གནད་ཡོད་མི་སྣ་ཚོ་ཡང་དེ་ལ་དམིགས་བསལ་ཡང་ཡི་རང་བསྔགས་བརྗོད་ཀྱི་དེ་འདྲའི་གནང་བ་དེ་འདྲའི་བྱུང་ཡོད་ན། ཨོ་དེ་འདྲའི་ངེས་པར་དུ་ཡོང་གི་འདུག་ལ། དཔེར་ན་ཆ་བཞག་གི་ན་ད་འདི་བཟང་ཕྱོགས་རང་མ་གཏོགས་ཅིག་གི་གཞན་དག་སྡུག་ག་རང་དེ་འདྲ་མི་འདུག་དཔེར་ན་ཆ་བཞག་ན་བྷུ་ནེ་ཤོར་ནས་MPགི་ཡང་ཕོན་ང་ལ་སླེབས་སོང་། ད་ག་ནང་བཞིན་གྱི་ད་MLAང་རང་ངོ་ཤེས་པ་ཅིག་རེད། ཁོ་རང་གི་བརྒྱུད་བྱས་ནས་ཡང་MPདང་MLAམང་པོ་ལ་ཁོ་ཚོ་གི་ད་དེ་བརྙན་ཐུང་དེ་ཚོ་བཏང་བཞག་གི་འདུག་བ། བྱས་ཙང་བཏང་བཞག་དུས་ཨ་ནི་MPདེ་འདྲས་ཀྱི་དང་MLAདེ་འདྲས་ཀྱི་ཕོན་སླེབས་མཁན་དེ་འདྲས་ཡོང་བསྡད་ཀྱི་འདུག་ལ། ལགས་སོ། ད་དེ་འདྲ་སོང་ཙང་ད་ད་ལྟ་བར་དུ་རིན་པོ་ཆེ་ཡིས་ད་གོང་དུ་གསུངས་པ་ནང་བཞིན་རེད། འཕགས་མཆོག་སྤྱན་རས་གཟིགས་ཀྱིས་ད་བོད་པའི་སྤྱི་ཚོགས་རེད། ལྷག་པར་དུ་ཨ་ནི་རྒྱ་གར་ཡུལ་མི་ཚོ་ད་མཐུན་སྒྲིལ་གནང་ཡ་ཆེད་དུ་ཨ་ནི་ད་ལས་འགུལ་སྤེལ་དགོས་རེད་གསུངས་པ་རེད། རིན་པོ་ཆེ་ད་ད་ལྟ་བར་ལོ་10ལྷག་ཙམ་ག་སྤེལ་བ་རེད། དེ་འདྲ་སོང་ཙང་ད་རིན་པོ་ཆེ་གིས་ད་འཕགས་མཆོག་སྤྱན་རས་གཟིགས་ཀྱི་དགོངས་པ་དེ་གྲུབ་པ་ཅིག་ལ་ངོས་འཛིན་གནང་གི་ཡོད་ན། ད་སྤྱིར་བཏང་ད་ང་ཚོ་གི་དགོངས་པ་སྒྲུབ་ཐུབ་ཡ་དེ་འདྲའི་ད་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་སོ་སོའི་ངོས་ནས་དངོས་གནས་དྲང་གནས་ཀྱི་དབང་ལུང་མང་པོ་ཞུས་ཚར་རེད། ད་ག་ནང་བཞིན་གྱི་བཀའ་དང་དགོངས་པ་གཞིར་བཟུང་སྒྲུབ་ཡ་དེ་སྤྱན་རས་གཟིགས་བཀའ་གཅིག་པོ་ཅིག་མ་རེད། སོ་སོ་རང་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཚེ་འདི་ལ་ལམ་འགྲོ་ཡོང་བ་དང་ཚེ་ཕྱི་མ་ལ་དངོས་གནས་དྲང་གནས་ཀྱི་དགེ་བ་ཡོད་པ་དང་ད་དེ་ཅིག་གི་མང་པོ་ཅིག་ལ་གཞི་བཞག་ནས་ང་ཚོས་བྱེད་ཀྱི་ཡོད་རེད་བ་ལ། ཅིག་ད་འདི་ག་བར་དུ་འགྲིག་སོང་། ངས་འདི་ག་ཅིག་ལས་དོན་འགྲུབ་སོང་བསམ་བསམ་འདི་འདྲ་ད་དམིགས་བསལ་ད་ལྟ་ག་ཡི་སླེབས་མ་སོང་ལ། སེམས་ཚོར་བ་ག་ཡི་བྱུང་མ་སོང་། ལགས་སོ། ད་རིན་པོ་ཆེ་ངོས་ནས་ད་ད་ལྟ་བར་དུ་ལོ་10རིང་གང་འདུག་ཟེར་ཡ་ད་སྤྱི་ཚོགས་ལ་སྨན་པའི་གི་ད་དུ་ཕྱག་ལས་གནང་བ་དེའི་བརྒྱུད་ནས་ད་དམིགས་བསལ་སྐུ་དངོས་ཀྱི་མྱོང་བ་དང་སྦྲགས་བྱས་ནས་ང་རང་ཚོ་ད་བོད་གཞིས་བྱེས་གཉིས་སུ་བཞུགས་པའི་ཨ་ནི་མང་ཚོགས་ཚོ་ལ་དམིགས་བསལ་ཡང་གཞེན་སྐུལ་རེ་ག་རེ་གནང་ཡོད་ན། ད་དམིགས་བསལ་དེ་འདྲ་ད་ང་ཞུ་ཡ་ག་ཡི་མེད་ལ། ཡིན་ན་གཙོ་ཆེ་ཤོས་ད་ཅི་གོང་དུ་ཞུ་མཁན་ད་ག་རང་རེད། སྤྱིར་བཏང་ང་རང་ཅིག་ག་རེ་ཟེར་དགོས་རེད། ད་སྤྱི་ཚོགས་ཞབས་ཞུ་པ་ཡིན་པའི་ཆ་ནས་ཨ་ནི་སྤྱི་ཚོགས་ཞབས་ཞུ་པ་ད་ལྟ་ཡོད་བཞིན་པ་མང་པོ་ཡོད་རེད། བྱེད་འདོད་ཡོད་མཁན་དེ་འདྲས་མང་པོ་ཡོད་རེད། ཨ་ནི་དེ་ཚོ་ལ་དངོས་གནས་དྲང་གནས་ཀྱི་ད་ཅིག་ཁ་ཡོད་ལག་ཡོད་ཀྱི་གནས་ཚུལ་མ་དྲང་བ་དེ་འདྲས་ཧ་གོ་དགོས་ན་ནི་དངོས་གནས་སྐད་ཆ་བཤད་དགོས་ཡ་གལ་ཆེན་པོ་རེད་མ་གཏོགས་རྒྱ་གར་གྱི་གཞི་མེད་སྐྱོན་བརྗོད་དེ་འདྲས་མ་གཞི་ཟེར་སྤྱི་ཚོགས་ནང་ལོགས་ལ་དེང་སང་འདི་ཤུགས་ཆེན་པོ་ཡོད་དུས་མང་པོ་ཅིག་དཔེ་མི་སྲིད་ཀྱི་བློ་ཕམ་དང་ཨ་ནི་ཅིག་ལས་ཀ་འགྲོ་བསྡད་མཁན་དེ་ཚོ་ལས་ཀ་གཡུག་བསྡད་མཁན་དང་དེ་འདྲས་མང་པོ་ཡོང་བསྡད་ཀྱི་འདུག་དེ་ཚོ་དངོས་གནས་ཏོག་ཙམ་ཅིག་མཚམས་འཇོག་གནང་ཐུབ་ན་ཡག་པོ་ཡོད་ས་རེད། ཨ་ནི་འདི་ཡང་ཚང་མས་ངས་གལ་པོ་ཆེ་ལ་ནན་ཏན་རེད་བསྐྱར་དུ་ཞུ་གི་ཡོད། ཚང་མས་དགོངས་པ་ཟབ་བཞེས་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། རིན་པོ་ཆེ་ལགས། ང་ཚོ་ལས་རིམ་འདི་གྲུབ་པ་ཡིན། ཨ་ནི་རིན་པོ་ཆེ་དེ་རིང་ང་ཚོའི་ལས་རིམ་དུ་ཕེབས་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ་གནང་།